ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་དེ་ཡང་བསྐྱར་ཅིག་བཤད་དགོས་བྱུང་སོང་། ད་ད་ལྟ་ངེད་ཀྱི་ད་བཀའ་མོལ་ད་ཁ་སང་གི་ཅིག་ཞུས་པའི་གི་འདི་ནང་ལ་ཡ་ད་མང་པོ་ཅིག་གི་ཡང་བསམ་ཚུལ་དེ་འདྲ་ཅིག་ཁ་སང་ད་ངས་བཤད་བཞག་པའི་ནང་ལ་ཨ་ནི། ད་འདི་བརྒྱུད་རིམ་འདི་འདྲ་ཞིག་ནང་ལ་ཡ་ད་གང་ལྟར་འདུག་བསམ་བློ་བཏང་ཡ་དེ་ག་ད་ལྟའི་གི་ཁམས་ཆུ་ཨང་20པའི་གི་རེད་བ། བཤད་གྲྭ་ད་དོན་ནི། ད་ད་རིང་གི་ཁ་ད་ཁ་སང་ངས་འདུག་བྱས་བྱས་རྩ་བའི་ད་སྲིད་སྐྱོང་གི་འགོ་ཁྲིད་པའི་བཀའ་ཤག་ཟེར་དགོས་རེད། སྲིད་སྐྱོང་ཁོ་རང་ཟེར་དགོས་རེད། ད་དགོངས་སེལ་ཞུས་པ་རེད། རེད་བ། ད་འདུག་བྱས་དོ་སྣང་བྱེད་དེ་སྒང་ལ་ཡ་ད་ལྟ་སྤྱི་ཚོགས་དྲ་རྒྱའི་དྲ་ལམ་ཁག་ལ་རེད། ད་ག་ནང་བཞིན་སྐད་འཕྲིན་ཁག་རེད། ད་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་རེད། ད་ག་ནང་བཞིན་འདུག་བྱས་བྱས་ངས་ཚང་མ་ལ་ཡ་ད་མང་པོ་ཅིག་ནས་ངས་ད་ཕྱོགས་ཡོངས་ནས་ངས་འདུག་བལྟས་ཡོང་དེ་སྒང་ལ་ཡ། བསམ་བློ་ག་ནས་བཏང་པ་ཡིན་ནའི། དང་པོ་དེ་ལ་ང་དེ་འདྲ་ཞུ་འདོད་བྱུང་། ད་རིང་གི་དེ་ད་ག་ཚོད་མང་པོ་དེ་ངས་ཞུས་ཚར། དེ་གི་དེ་ད་ལྟ་བར་དུ་ཧ་ལམ་བྱུང་མ་མྱོང་བ་ཞིག་ད་གང་ལྟར་རྒྱལ་བ་རིན་པོ་ཆེ་གིས་དམངས་གཙོའི་གསོལ་རས་གནང་། བཙན་བྱོལ་ལ་ཡང་སླེབས་བྱས་དམངས་གཙོའི་གསོལ་རས་གནང་ནས་ཨ་ནི་ལྷག་པར་དུ་ཕྱིས་སུ་ཨ་ནི་བས་ད་ཆེས་མཐོའི་ཁྲིམས་ཞིབ་ཁང་དུ་བཙུགས། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་དགོས་ཡ་གི་རྒྱུ་མཚན་བས་སྐྱབས་མགོན་རིན་པོ་ཆེ་གིས་རབ་དང་རིམ་པ་མང་པོ་ཞིག་ད་ང་ཚོ་སྐད་འཕྲིན་ནང་མཇལ་ཡ་འདུག་བ། དེ་གི་དེ་འདི་ཚོ་མ་འདུག་ཟེར་མཇལ་ཡོང་པའི་སྐབས་ལ་ད། དངོས་གནས་ཅིག་ད་རིང་གི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཕྱག་ལས་གནང་སྟངས་འདིའི་ཐོག་ལ་ཡ་དངོས་གནས་ཅིག་བསམ་བློ་བཏང་གི་བཏང་གི་ལ་ཅིག་དངོས་གནས་ཅིག་ཧ་ལས་དགོས་ཡ་ཅིག་དངོས་གནས་ཅིག་རྦད་དེ་རྦད་དེ་ག་རེ་ཟེར་དགོས་རེད། ཧ་ལས་པའི་དྲང་པོ་དངོས་གནས་རྦད་དེ་ཅིག་འདི་འདྲས་ཀྱི་དྲང་པོ་དྲང་བཞག་ཅིག་གནང་བ་འདི་ལ་ད་མང་པོ་ཅིག་གིས་ཚོད་དཔག་བྱེད་མ་ཐུབ་ཡ་ཅིག་བྱུང་སོང་ཨ། ཁ་སང་སྔོན་མ་ད་ཁྲིམས་གཏུག་འགྲོ་བཞིན་པའི་སྐབས་ལ་ཡ་འགྲོ་བཞིན་པའི་སྐབས་ལ་ཡ་ལྷག་པར་དུ་ང་བཙན་བྱོལ་མི་སྣ་བཙན་བྱོལ་གྱི་ནང་ལ་ཡ་བཙན་བྱོལ་མི་སྣ་མཐོ་རིམ་མི་སྣའི་ནང་ལ་ཡ་ད་ད་རིང་གི་ཁྲིམས་དེ་དཔང་པོ་ཞིག་སྒང་ལ་བཞག་གི་རེད་མ་གཏོགས་དེ་ཁྱོན་ཁྲིམས་ཐག་བཅད་ཤེས་ཀྱི་མ་རེད། བཅད་ཐུབ་ཀྱི་མ་རེད། བཅད་ཐུབ་ཡ་ཡོད་མ་རེད་ཟེར་དེ་འདྲ་གསུངས་ཏེ་བཤད་མཁན་དེ་འདྲ་མང་པོ་ཞིག་བྱུང་བ་རེད། ང་རང་ལ་ཡང་དངོས་སུ་བཤད་མཁན་བྱུང་། དེ་འདྲ་ཅིག་བཤད་ཡོང་དུས་སྒང་ལ་ཡ་ཨ་ནི་སྲིད་སྐྱོང་གི་བྱེད་སྟངས་དེ་ཨ་ནི་བས་བཀའ་ཤག་གི་སྤྱི་མོས་ཐག་གཅོད་ཡིན་བྱས་བྱས་བས་ད་ནི་གང་ལྟར་དོན་དག་ཡང་སྙིང་དེ་རྒྱལ་བ་རིན་པོ་ཆེ་གིས་གནང་པ་རེད་མདོག་མདོག་འདྲ་ཞིག་ཨ་ནི་མི་ལ་ཕར་འགྲེལ་བཤད་རྒྱབ་དུས་བས་མ་འོངས་པ་ལ་ག་ལེར་བཤད་ཀྱི་ཡིན། ད་ལྟ་བཤད་ཀྱི་མེད། མ་འོངས་པ་ལ་ཞེ་པོ་བཤད་ཡོད་མདོག་མདོག་འདྲ་ཞིག་བས་ཚེ་བཤད་ཀྱི་ཡིན་ཟེར་ནས་ད་གང་ལྟར་ཅིག་མི་མང་པོ་ཅིག་གི་བསམ་བློའི་ནང་ལ་ཡ་ཅིག་ཧ་ལམ་མ་ཟེར་ན་ཅིག་ད་མ་ཉེས་ཁ་གཡོག་བྱས་བྱས། སྤེན་པ་ཚེ་ད་གཙོ་བོ་འདི་ཐུག་གི་ཡོད་རེད་བ། དོན་གཅོད་ནས་མར་གནས་དབྱུང་བཏང་དགོས་ཡ་འདི་སྐྱབས་མགོན་རིན་པོ་ཆེ་གིས་བྱས་པ་རེད་མདོག་མདོག་འདྲ་ཞིག་མ། གང་ལྟར་དོན་དག་ཡང་སྙིང་འདི་མི་མང་གི་ཀླད་པའི་ནང་ལ་ཡ་རྒྱལ་བ་རིན་པོ་ཆེ་ནག་པོ་བཟོ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དེ་མར་ནག་པོ་བཟོ་ཡ་གི་འདི་འདྲའི་རང་གི་ཕྱོགས་ནས་མར་འདི་འདྲའི་ཁ་ཕྱོགས་སྒང་ལ་ཕྱིན་བྱས་པས་ད་འགྲོ་གི་བསྡད་སོང་ཨ། འདི་མི་མང་པོ་ཅིག་གིས་ལྷག་པར་དུ། ག་སོགས་རེད། སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གི་བསམ་བློའི་ནང་ལ་ཡ་ད་ག་རང་འཁྱེར་བྱས་སྐད་བཤད་འགྲོ་གི་འདུག་བ། ང་རང་ལ་དངོས་སུ་བཤད་མཁན་བྱུང་ཟེར་འདྲ། དེ་གི་དེ་དངོས་གནས་ཅིག་དུས་དུས་སྐབས་དུས་དུས་འགྲེལ་བཤད་བརྒྱབ་ཡིན་ནའི་རྒྱབ་ས་ཁྱོན་ནས་མེད་དེ་ངས་ཅིག་རེད་བ། ལྷག་པར་དུ་ཨ་ནི་བས་ཅིག་བཙན་བྱོལ་གྱི་ཅིག་སྤྱི་ཚོགས་ནང་ལ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ཅིག་གི་མི་ཅིག་མི་སྣ་གལ་ཆེན་མང་པོ་ཅིག་གིས་ཨོ་ད་འདི་དེ་ཁྲིམས་ཐག་བཅད་ཐུབ་ཀྱི་མ་རེད། ད་ཁྲིམས་བཅད་ཁྱོན་ནས་ཤེས་ཀྱི་མ་རེད། ཁྱད་མཚར་ཞེ་པོ་ཅིག་ཡོད་རེད། འདི་བས་རྒྱལ་བ་རིན་པོ་ཆེ་ཐུག་གི་ཡོད་རེད་ཟེར་ཟེར་འདི་འདྲ་བཤད་བྱས། ང་ད་སྤྱི་ཚོགས་ཁྱོན་ཡོངས་ཀྱི་བསམ་བློའི་ནང་ལ་ཅིག་རྒྱལ་བ་རིན་པོ་ཆེ་གིས་བྱས་པ་རེད་མདོག་མདོག་ལ་ཅིག་ཧ་ལམ་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་དག་ཞུ་དགོས་རེད་མདོག་མདོག་དེ་འདྲ་ཅིག་མར་སྤྱི་ཚོགས་ནང་ལ་མར་ཀླད་པའི་ནང་ལ་བསྐྲུན་བཞིན་འདུག་བ། ད་ལྟ་བསམ་བློ་ཡག་པོ་བཏང་ཡོང་དུས་སྒང་ལ། ད་དེ་རིང་གི་ཁྲིམས་སྤྱི་ཟླ་10པའི་ནང་ལ་མར་བཏོན། ཟླ་བ་གཅིག་ཟླ་བ་གཉིས་དུས་ཚོད་ཉི་མ་དུས་ཚོད་སྤྲད་རེད། དེ་འདྲའི་གཅིག་གི་ནང་ལ་ཁྱོན་ནས་བས་ད་སོ་སོ་གདོང་པ་སྟོན་ཡ་ད་ཕར་བཞག་ནས། གང་ལྟར་ཁ་སང་བཅད་ཁྲ་མ་ད་ག་སོ་རེད་ཅིག་བཟོད་གསོལ་ཞུ་ཡ་དེ། ཅིག་ཁྲིམས་ཀྱི་ཉེས་པ་ཕོག་རྗེས་དགོངས་དག་ཞུ་སྟངས་དེ་ཡང་མིས་ད་ལྟ་བཤད་ཡ་ལ་ཡ། རྒྱ་གར་གྱི་ཆུ་ཚོད་4པ་ཏག་ཏག་ལ་ཟིན་མ་ཟིན་ཅིག་ལ་ད་གང་ལྟར་འདི་དགོངས་དག་མ་ད་ཐེབས་ཆག་ཅིག་མ་བཏོན་ཡོང་བ་རེད་བ། ད་འདི་གིས་ག་རེ་རྟགས་སྟོན་གྱི་འདུག་ཟེར་ན། སྲིད་སྐྱོང་ཁོ་རང་གི་མིའི་གཤིས་ཀ་ག་འདྲ་ཅིག་ཡིན་པ། ལྷག་པར་དུ་སོ་སོ་སྲིད་སྐྱོང་གི་རྐུབ་བཀྱག་ཅིག་སྒང་ལ་བསྡད་ནས་ཨ་ནི་ཅིག་ག་སོ་རེད། དངོས་གནས་ཅིག་ཁྲིམས་ལ་ཡ་ཅིག་དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཨ་ནི་བས་ཁྲིམས་ལ་ཡ་བརྩོན་རྩ་བ་ཉིད་ནས་བརྩི་བཀུར་མ་ཞུ་ཡ། དེ་གིས་ག་རེ་རྟགས་སྟོན་གྱི་འདུག་ཡང་བསྐྱར་ཞུས་པ་ཡིན་ན་རྟགས་ག་རེ་སྟོན་གྱི་འདུག་ཟེར་ན། དེ་མི་མང་ལ་ཡ་བརྩི་བཀུར་མ་ཞུ་ཡ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ཁ་ལ་འཁྱེར་ཁ་བྱས་མ་གཏོགས་ཅིག་གིས་སྐྱབས་མགོན་རིན་པོ་ཆེ་གཡས་གཡོན་ལ་ཕེབས་པའི་སྐབས་ལ་དེ་འཚང་ཁ་བརྒྱབ་བྱས་ཨ་ནི་བས་སྐྱབས་མགོན་རིན་པོ་ཆེ་ཕྱག་སྦྲེལ་འདྲ་བོ་ཞུས་བྱས་འཚང་ཁ་བརྒྱབ་བྱས་པར་ནང་ལ་ཐལ་ཡག་གི་དེ་འདྲས་ཀྱི་ཅིག་འཚང་ཁ་བརྒྱབ་པ་མ་གཏོགས་ཅིག་གིས་འདི་མི་སོ་སོ་མིང་བཟོ་ཡག་དང་སོ་སོ་གི་ཅིག་སྒེར་གྱི་ཅིག་ག་སོ་ད་ཅིག་དོན་དག་སྒྲུབ་པའི་ཙམ་མ་གཏོགས་ཅིག་གིས་དངོས་གནས་དྲང་གནས་ཀྱི་འགག་མཐོ་ས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་གནས་དེ་མར་ཅིག་ཉམས་དམས་བཏང་ཡག་འདི་བེད་སྤྱོད་བཏང་འདི་སོ་སོ་གི་དགོས་མཁོ་ཆེད་དུ་བེད་སྤྱོད་བཏང་ཡག་མ་གཏོགས་ཅིག་གིས་ དངོས་ཡོད་གནས་ཚུལ་གྱི་དངོས་གནས་ཅིག་བོད་མིའི་རྩ་དོན་ལ་ཕན་པ་ཅིག་ལས་ཀ་ཅིག་ད་བྱས་མ་སོང་ཨ། ད་ལྟའི་དུས་ཚོད་འདི་ལ་ངས་ནམ་རྒྱུན་ནས་ཞུས་བསྡད་ཀྱི་ཡོད། ད་ལྟའི་དུས་ཚོད་འདི་ལ་ཡ། ཅིག་བོད་མིའི་རྩ་དོན་སྒྲུབ་མཁན་འདི་གནམ་ས་འདིའི་བར་ལ་མི་གཅིག་མ་གཏོགས་ཡོད་མ་རེད་ད་ཟེར་ངས་ནམ་རྒྱུན་རྟག་པར་ཞུས་བསྡད་ཀྱི་ཡོད། སྔོན་མ་སྐུ་ངོ་རྒྱ་རི་རིན་པོ་ཆེ་གཤགས་འགྲོ་མཁན་དེ་གིས་ད་ག་རང་གསུང་གི་རེད། གནམ་ས་འདིའི་བར་ལ་ཡ་བོད་མིའི་རྩ་དོན་དངོས་གནས་བསམ་བློ་བཏང་ཐུབ་མཁན་སྒྲུབ་ཐུབ་མཁན་ཐག་ཆོད་ཐུབ་མཁན་མི་གཅིག་མ་གཏོགས་ཡོད་མ་རེད་ཟེར་ནས་རྟག་པར་གསུང་གི་རེད། དེ་སྐད་ཆ་འདི་དངོས་གནས་རེད་འདུག་བ། སྐད་ཆ་དངོས་ཡོད་གནས་ཚུལ་རེད་འདུག་བ། བཀའ་མོལ་འདི་ཚོ་སྤྲད། ད་སྲིད་སྐྱོང་གི་ལོ་8ལོ་9འགྲོ་རོགས་ཞིག་ད་ག་རེ་བྱུང་ཟེར་ཡ། ད་བར་དུ་གཅིག་ག་གན་བྱེད་ཐུབ་མ་སོང་ཨ། ད་མོ་གོ་ཡེ་ད། ཅིག་ད་འདོད་པའི་དེ་ལམ་ཁ་ལོག་གི་ལོག་ཁ་ཞིག་སྒང་ལ་ཕྱིན། སྤྱི་ཚོགས་བརྡབ་གསིག་ཕུ་རུ་ཞེ་པོ་ཞིག་བཏང་། ད་གཟིགས་དང་ག་འདྲ་ཞིག་འདུག་སྲིད་སྐྱོང་ཁོ་རང་གཙོས་པའི་གི་ད་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་འདི་གི་དེ་གི་ད་ཁྲིམས་ཞིབ་ཁང་ལ་ཡ་ད་བེད། ནག་ཉེས་རང་བཀོད་ཀྱི་ཁྲིམས་ཞིབ་ཁང་པས་རྒྱ་མིའི་སོ་པ་རེད་མདོག་མདོག་ཁྲིམས་ཞིབ་ཁང་ལ་ཡ་བེད་ཁྱོན་ནས་བེད་ཆེ་མཐོང་ཁྱོན་ནས་མ་བརྩིས་པ། ཁྲིམས་ལ་ཆེ་མཐོང་ད་ཁྲིམས་མེད་ཁྲིམས་ལ་ཆེ་མཐོང་མ་བརྩིས་ན་ཁོ་མི་དེ་ཁྲིམས་མེད་ལུགས་མེད་ཆགས་རེད་བ། ཁྲིམས་མེད་ལུགས་མེད་རང་བྱས་ལ་བེད་ཞུ་དགའ་བཞིན་སྤྲོ་བཞིན་བྱས་བསྡད་ཀྱི་འདུག་བ། ཨ་ནི་བེད་རྒྱལ་བ་རིན་པོ་ཆེ་གི་ཕྱག་གཡས་པ་རེད་ལག་པ་དེ་འདྲའི་སྐད་ཆ་དེ་འདྲའི་ར་བཤད་བྱས་བེད་སྤྱི་ཚོགས་ནང་ལ་བེད་ཁྱོན་ནས་བེད་དེ་འདྲ་བྱས་བེད་དཀྲུག་བྱས་གང་ལྟར་ཅིག་དོན་དག་ཡག་ཉེས་དེ་སོ་སོ་གིས་མ་འགྲིག་མ་བྱས་པ་སོ་སོ་དེ་ང་ཚོ་རྒྱལ་བ་རིན་པོ་ཆེ་དང་ཅིག་བྱས་པ་དེ་འདྲས་མ་བཤད་བྱས་འགྲོ་བསྡད་ཀྱི་འདུག་བ། དེ་ད་འདི་ཁ་སང་གི་བཅད་ཁྲ་མ་ག་སོ་རེད། ད་དགོངས་སེལ་ཞུ་སྟངས་དེ་གི་ད་རེས་ཀྱི་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་གི་དགོངས་དག་ཞུ་སྟངས་འདི་ཅིག་མིའི་གཤིས་ཀ་དང་མིའི་རྣམ་འགྱུར་དེ་ག་འདྲ་ཡིན་པ་ད་གསལ་པོ་ཅིག་སྟོན་སོང་བསམ་གི་འདུག་ངས་དེ་ད་རེས་སྤྱི་ཚོགས་ནང་ལ་ཡ་རེད་བ། ད་གལ་ཆེ་ཤོས་དེ་ལ་ཡ་ད་ལྟ་ངས་ཞུ་དགོས་ཡ་དེ། 2011ནས་དུས་ད་ལྟ་བར་དུ། ད་རྒྱལ་བ་རིན་པོ་ཆེ་འགོ་རྒྱལ་བ་རིན་པོ་ཆེ་ནས་མར་བྱས་བྱས་མི་མང་དཀྱུས་མ་བར་དུ་ང་ཚང་མ་ལ་མགོ་སྐོར་ཐེབས་སོང་ཨ། ཁོས་མགོ་སྐོར་བཏང་སོང་ཨ། མགོ་སྐོར་བཏང་ནས་མགོ་སྐོར་ཐེབས་སོང་ཨ། ཆོལ་ཁའི་ཁ་ལ་འཁྱེར་ནས་གཅིག་ཡོང་། ཧར་ཝར་གྱི་འབུམ་རམས་པ་ཡིན་ནས་གཅིག་འཁྱེར་ནས་ཡོང་། ད་ག་གམ་ཅིག་མགོ་སྐོར་བཏང་སོང་ད་ང་ཚོ་ལ་ཡ། ངས་དེ་དུས་ནས་ངས་ནམ་རྒྱུན་ནས་སྐད་རྒྱག་གི་འདུག་བ། ངས་མིག་གིས་མཐོང་ནས་སྐད་རྒྱག་ཡིན་ད། མཐོང་ནས་སྐད་རྒྱབ་ཙང་སུ་གཅིག་གིས་དེ་ལ་ཡ་ད་བེད་ཡ་བྱེད་མཁན་ཟེར་ག་མ་བྱུང་། དེ་ལ་ཡ་ཚང་མས་ཁྱོད་ད་ཁྱོད་བེད་རྒྱ་མིའི་སོ་པ་རེད། ཁྱོད་སྤྱི་ཚོགས་དཀྲུག་མཁན་རེད། དེ་འདྲ་བཤད་བྱས་བེད་ཞེ་པོ་བཤད་བསྡད། ད་སེམས་གཏིང་ནས་གད་མོ་ད་ཤོར། ད་དངོས་གནས་སྐད་ཆ་དྲང་པོ་བཤད་ན་མི་མེད་ག་རྒྱུག་པ་བཤད་ན་ཁྱི་མེད་ག་དེ་དངོས་གནས་རེད་འདུག་ཨ་བསམ་པ་བྱུང་། ད་གཞི་ནས་ད་ཁོ་ལྷང་ལ་བུད་སོང་ཨ། ད་མཐོང་གི་འདུག་ཨ་ང་ཚོས་ད་ག་རེ་བྱུང་བ་དེ། ད་རེས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་དངོས་གནས་དྲང་གནས་ཀྱི་བེད་ད། དྲང་པོ་དྲང་བཞག་གནང་བའི་གི་དངོས་གནས་བེད་ད་བསྲེག་བཅད་བརྡར་གསུམ་གནང་བྱས་ད་གང་ལྟར་མ་བྱས་དྲག་མ་བཏོན་ཡོང་སོང་ཨ། མི་མ་བེད་ཡིན་པ་ལ་མ་བེད་ཡིན་པ་བཟོས་སོང་ཨ། འོ་བྱས་ད་དེ་དེ་རིང་ངས་ཡང་བསྐྱར་དུ་ཞུ་འདོད་བྱུང་། དངོས་གནས་ང་ཚོ་མི་མང་དཔེ་མི་སྲིད་མགོ་སྐོར་ཐེབས་པ་རེད་ད། ཧ་ལས་པའི་མགོ་སྐོར་ཐེབས་པ་རེད་ང་ཚོ། ཧར་ཝར་གྱི་འབུམ་རམས་པ་དེ་འཁྱེར་བྱས། ད་ཧར་ཝར་གྱི་འབུམ་རམས་པ་ཡིན་ཟེར་ཁྲིམས་རྩོད་པ་ཡིན་ཟེར་གྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ་མཁས་པ་ཡིན་ཟེར་གྱི་ཡོད་རེད། འབུམ་རམས་པ་ཡིན་ཟེར་གྱི་ཡོད་རེད། མཁས་དབང་བློ་བཟང་སེང་གེ་ཡིན་ཟེར་གྱི་ཡོད་རེད། ག་རེའི་ཐོག་ལ་མཁས་པ་རེད་ད། ད་སྐྱག་རྫུན་དང་ཧམ་པ་བཤད་ཐོག་ལ་མཁས་པ་རེད་ཤག་མ་གཏོགས་ཅིག་གིས། དངོས་གནས་དྲང་གནས་ཁྲིམས་རྩོད་པ་མཁས་པ་ཡིན་ན། ཁྲིམས་ཀྱི་ཐོག་ལ་སྦྱངས་བཞག་པའི་མཁས་པ་ཡིན་ན་ཁྲིམས་ལ་བརྩི་དགོས་རེད་བ། དེ་མི་འདུག་བ། ད་ཉིན་དེ་ཉིན་བྱུང་མ་སོང་བ་ད་འདི་ལ། ཟ་དང་ཟོ་ཟེར་མཁན་བྱུང་མ་སོང་ཨ། ད་ཁོ་རང་གི་ཁྲིམས་རྩོད་པ་ལ་ལྟ་ད་བློ་བཟང་གྲགས་པ་ཟེར་མཁན་དེ། ད་ཁྱོད་ག་རེ་བྱུང་། སོ་སོ་ཁྲིམས་རྩོད་པ་ཅིག་བྱས། ཨ་ནི། སོ་སོ་ཁྲིམས་ལ་ཡག་ཤོས་དེ་མ་ཕྱིན་དེ་ཁྲིམས་ལ་ཡང་མ་བརྩིས། སོ་སོ་མ་འགྲོ་ག་ལ་སྲིད་སྐྱོང་ཁྲིམས་ལ་ཡང་དགོངས་དག་དགོངས་དག་ཞུ་བ་དེ་འདྲ་ཅིག་བཤད། ད་སྐད་ཆ་དེ་ག་རེ་བྱས་སོང་དགོངས་པ་མ་ཞུ་བའི་སྐད་ཆ་བཤད་བསྡད་སོང་ཨ། འོ་ད་དེ་འདྲའི་སོ་ར་དེ་འདྲ་མི་ཁྲིམས་མེད་ལུགས་མེད་ཞུ་བོ་དེ་འདྲ་འཁྲབ་བྱས་སྤྱི་ཚོགས་ནང་ལ་མགོ་ལ་ཡོང་བྱས་བསྡད་བྱས་ད་ག་རེ་བྱུང་སོང་། དངོས་གནས་ང་ཚོ་ལས་བྱེད་རྒན་གཞོན་མང་པོ་ཞེ་པོ་ཅིག་འཕྲོ་བརླག་བཏང་སོང་ཨ། ཕོག་ཐུག་མང་པོ་བཟོས་སོང་ཨ། རེད་བ། ཨ་ནི་ཁ་སང་ངས་ཞུ་ཡ་ནང་བཞིན་གཅིག་ད་རེས་སྲིད་སྐྱོང་གི་བྱེད་སྟངས་ག་རེ་བྱེད་ཟེར་ན། ཁོ་དཔེ་རྐང་བཙུགས་ནས་སྐྱབས་མགོན་རིན་པོ་ཆེ་མདུན་ལ་ཡར་ཡོང་བྱས་སྐད་ཆ་སྙན་པོ་འདྲ་བོ་བཤད་བྱས་དཔེ་ད་ང་ཚོ་མ་ཟེར་ན་དཔེ་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་མར་ཁོ་རང་མིང་ཐོན་དགོས་ཡ་གི་ཨུ་ཚུགས་བརྒྱབ་ནས་བཟོ་གི་འདུག་བ། སྐྱབས་མགོན་རིན་པོ་ཆེ་གི་ཞལ་ས་མ་ཞུས་ན་བསྟོད་ར་བཏང་བཅུག་སྐྱབས་མགོན་རིན་པོ་ཆེ་ལ་མར་བསྟོད་ར་བཏང་བཅུག་གི་འདུག་བ། རྐང་བཙུགས་ནས་ཁོས་ཨེ་རེད་ཟེར་བཟོ་གི་འདུག་བ། སྐྱབས་མགོན་རིན་པོ་ཆེ་ཐུགས་མ་བཟོད་ནས་མར་ཅིག་བསྟོད་ར་བཏང་ཁོ་བསྟོད་ར་བསྟོད་བསྔགས་གནང་དུས་སྒང་ལ་ཨ་ནི་ཁོ་ཞུ་བྱས་འདི་དཔེ་ཁོའི་རྒྱབ་སྐྱོར་བྱེད་མཁན་དེ་དཀྲུག་ག་ཚད་ག་ལ་འཁྱེར་བྱས་ཨ་འདི་བེད་སྤྱོད་བཏང་བྱས་ད་ག་རེ་བྱུང་སོང་ང་ཚོ་སྤྱི་ཚོགས་ནང་ད། ང་ཚོ་མགོ་སྐོར་ཐེབས་སོང་ང་། སྤྱི་ཚོགས་མགོ་སྐོར་ཐེབས་ཀྱི་འདུག་བ། ང་ཚོ་དཔེ་དངོས་གནས་དྲང་གནས་ད་ཧ་ལས་པའི་མགོ་སྐོར་ཐེབས་སོང་ང་། དངོས་གནས་ང་ཚོ་མགོ་སྐོར་ཐེབས་པ་ཅིག་རེད་བ་ད། ད་རྩ་དོན་དེ་ལ་ག་རེ་བྱུང་སོང་ཡ། འོ་ད་རིང་ངས་འདི་འདྲ་ཞུ་འདོད་བྱུང་ཟེར་བ། འདི་ངས་ཡང་སེམས་པས་མ་བཟོད་ནས་ཞུ་གི་ཡོད་མ་གཏོགས་ཅིག་གི་ད་ག་ཅིག་ངས་མི་སྒེར་ཅིག་ལ་དགའ་མ་སྐད་ཆ་གང་མ་རེད། རེད་བ། དེ་གས་དེ་དངོས་གནས་དྲང་གནས་ད་རིང་གི་སྤེན་པ་ཚེ་རིང་གིས་ད་ཅི་ཁྱབ་འཇུག་ཨང་20པ་དེ་མར་བཏོན་སྟངས་དེ་བཏོན་པའི་བརྒྱུད་རིམ་འདིའི་ནང་ལ་ཡ། ད་ལྟ་བར་དུ་སྤྱི་ཚོགས་ནང་ལ་བྱུང་མ་མྱོང་ཡ་ཅིག་ཨ་མི་རི་ཀ་ལ་ཆ་བཞག་ན་སྔས་མ། 90 གོ་གྲངས་ནང་ལ་ཡ་ཨོ་ཇེ་སིམ་སན་ཟེར་ཅིག་གི་ད། ཁྲིམས་ཐོག་བྱུང་བ་རེད། ད་ལྟ་བར་དུ་ཨ་རི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་ཅིག་ད་ཁྲིམས་རྩོད་བྱུང་བ་ད་ཁྲིམས་འགྲོ་སྟངས་ཅིག་འཛམ་བུ་གླིང་ཚང་མས་དོ་སྣང་བྱེད་དགོས་ཆགས་རེད། ད་རེས་ང་ཚོའི་བཙན་བྱོལ་ལ་སླེབས་ནས་ད་བོད་པའི་གི་ད་དམངས་གཙོ་བཙུགས་ནས་བོད་གཞུང་གི་དམངས་གཙོ་དེ་བཙུགས་ནས་རྒྱལ་བ་དམངས་གཙོ་གསོལ་རས་མར་གནང་ནས་ད་ད་རེས་ད་ལྟ་བར་དུ་ཁྱབ་འཇུག་ཆེས་མཐོའི་ཁང་ཁྲིམས་ཞིབ་བཙུགས་ནས་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་པའི་རྗེས་ལ། ཁ་མཆུ་ཨང་20པ་ནང་བཞིན་གྱི་ཁྲིམས་གཅོད་ད་ཁྲིམས་གཅོད་བྱུང་མྱོང་ཡོད་མ་རེད། མི་ཚང་མས་ཀྱི་ད་རྒྱ་བལ་འབྲུག་གསུམ་ཨ་རི་ད་ཚང་མས་ཀྱི་དཔེ་ད་དེ་ལ་ཡ་དོ་སྣང་བྱེད་དགོས་ཆགས། དེ་འདྲའི་གཅིག་གི་སྡིངས་ཆའི་ཐོག་ལ་ད་རེས་ང་ཚོ་སྲིད་སྐྱོང་གིས་ད་ག་ལྟར་ལྷང་ལ་བུད་པ་རེད། ག་སོ་ད་ཁོ་རང་གི་མདོག་དེ་མར་བཏོན་པ་རེད། མ་ག་སོ་རེད། ཁྲམ་པ་ལ་ཁྲམ་པ་ཡིན་པ་ཐོན་པ་རེད། མ་དཔེ་ལ་མ་དཔེ་ཡིན་པ་ཐོན་པ་རེད། ང་ཚོ་ད་འདུལ་བའི་ནང་དེ་འདྲ་ཞིག་ཡོད་རེད། ཉེས་པ་ལ་ཉེས་པ་ཐོངས་ལ། རེད་བ། རེད་བ། ཉེས་པ་ཉེས་པ་ཐོངས་ལ་ཟེར་ཞུ་བ། ང་ཚོ་ཕྱིན་ཆད་ལེགས་པར་སྡོམ་ལ་ཟེར་ཞུ་བ། ཨོ་ད་འདི་རེད་ད། ད་ཕྱིན་ཆད་ལེགས་པར་སྡོམ་གྱི་ཡོད་མེད་གང་ཞིག་ད་ཉེས་པ་ལ་ཉེས་པ་ཐོངས་པ་ད་ཁོ་རང་གི་ད་ཐོངས་དེ་ལ་ད། ག་ད་དགོངས་དག་ཞུ་སྙིང་མ་བྲོ་ནས་ད་དཔེ་ཁྱོན་ནས་ད། ཨུ་ཚུགས་བརྒྱབ་ནས་མིག་བཙུམ་ནས་ད་ག་ད་ཆུ་ཚོད་4པ་མ་ཟིན་པ་འདི་བར་དུ་སྒུག་རེད་བ། ད་27བར་དུ་ག་རེ་ད་སྟོན་དགོས་བ། ད་དེ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ་གང་ལྟར་ཁྲིམས་ཁང་ལ་ཡ་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ད་ག་ནང་བཞིན་བོད་མིའི་རྩ་ཁྲིམས་ལ་ཡ་དངོས་གནས་ཅིག་ད་ཁ་ཐུག་ཞུ་བས་ན་རྒྱལ་བ་རིན་པོ་ཆེ་གིས་མར་གནང་བཞག་པའི་བཙུགས་བཞག་པའི་གསོལ་རས་གནང་བཞག་པའི་འདི་ལ་ཡ་ད་གང་ལྟར་འདོད་པ་མེད་པ། དེ་ལ་ཡ་ད་གང་ལྟར་མཐོང་ཆུང་བཏང་བ། ཁྱད་གསོད་བྱས་པ། སྣང་ཆུང་བཏང་བ་ཅིག་མེད་པ་ནི་ད་ག་རེ། འདི་ད་ལྟ་ང་ཚོའི་དངོས་གནས་མི་མང་ཚང་མས་ཀྱིས་ངའི་བརྙན་འཕྲིན་འདི་གཟིགས་ཀྱི་ཡོད་ན་གསན་གྱི་ཡོད་ན་དངོས་གནས་ཅིག་མི་མང་ཚང་མས་ཀྱིས་ད་བསམ་བློ་ཞེ་པོ་ཅིག་བཏང་དགོས་ཡ་ཅིག་ཆགས་ཀྱི་འདུག་ད་ང་ཚོ་མི་རེ་ངོ་རེ་གིས་འགན་ཅིག་འཁྱེར་དགོས་འདུག་མ་གཏོགས་ཅིག་གིས་དེ་འདྲ་ཅིག་འགན་མ་འཁྱེར་ན་ད་ཅིག་དཀོན་མཆོག་གསུམ་ཅིག་ད་འདོད་ཅིག་རེད་བསམ་གྱི་བསྡད་ན། ང་ཚོ་མི་ཚོ་སྐྱག་ལང་ཤོར་ཤག་བསམ་གྱི་ཡོད་རེད། ངས་ད་ངའི་མི་དེ་སྔས་མ་ཡིན་ན། 70 དོན་གྲངས་80 གྱ་གྲངས་ཡིན་ན་རྒྱལ་བ་རིན་པོ་ཆེ་གིས་འགོ་ཁྲིད་ཅིག་ང་ཚོ་སེམས་ཁྲལ་ཡོད་མ་རེད། ང་ཚོ་ལ་ཡ་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ཏག་ཏག་གནང་ནས་ཕེབས་འགྲོ་གི་རེད། བཀའ་ཤག་བཙུགས་འདི་ཡིན་མིན་ཏག་ཏག་ཕེབས་འགྲོ་གི་རེད། ད་ལྟའི་སྒྲིག་གཞི་ལ་ང་ཚོ་མི་མང་རང་གི་འོས་བླུགས་ནས་བདམས་ཡོང་དུས་སྒང་ལ། ད་མགོ་སྐོར་ཐེབས་ཅིག་མི་དཔེ། མི་མ་བི་ཤེས་མཁན་ཅིག་སླེབས་ཡོང་ད་སྤྱི་ཚོགས་ནང་ལ་ད་སུ་ད་རུ་པུ་ག་ཚོད་ད་ལྟ་ང་ཚོ་བསམ་བློ་ནང་ལ་འཁོར་མ་མྱོང་བའི་ད་བྱུང་སོང་ང་ད་ང་ཚོ། ང་དང་ཁྱོད་ད། ཨོ་དེ་གིས་ད་ང་ཚོ་དངོས་གནས་སྤྱི་ཚོགས་ནང་ད་ང་ཚོ་ཉམས་མྱོང་ཡག་པོ་ཅིག་བསགས་ནས་མ་འོངས་པའི་སྲིད་སྐྱོང་ཅིག་དངོས་གནས་དྲང་གནས་ཅིག་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་སྒྲུབ་མཁན་ཅིག་རྒྱལ་བ་རིན་པོ་ཆེ་ག་རེ་གནང་གི་འདུག་འདིའི་དགོངས་གཞི་སྒྲུབ་མཁན་ང་ཚོ་མི་ཅིག་བཞག་དགོས་ཀྱི་འདུག་མ་གཏོགས་ཅིག་གིས་ད་ག་ཅིག་ང་དང་ཁོས་བྱེད་ཀྱི་ངས་ཅིག་བྱེད་མཁན་འཇོན་མཁན་ཅིག་ལ་ང་ཚོ་རྩ་བ་ཉིད་ནས་འོས་བླུག་རྒྱུ་མི་འདུག་ངས་དྲང་པོ་ཡིན་ད། ད་འདི་མི་མང་ཚང་མས་བསམ་བློ་བཏང་རོགས་བྱེད། གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་ག་རེ་རེད་དོ། ག་རེ་སྒྲུབ་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དང་འགལ་བའི་ལས་ཀ་གཅིག་སྤྱི་ཚོགས་ནང་ལ་ང་ཚོ་འགྲོ་ད་ལྟ་འཛམ་གླིང་སྟེང་འགྲོ་བ་ཡིན་ན། རྩ་བ་ཉིད་ནས་དགོངས་པ་སྒྲུབ་ཀྱི་མ་རེད། སུ་གཅིག་གིས་སྒྲུབ་ཀྱི་མ་རེད། རེད་བ། ཨོ་འདི་ང་ཚོ་ད་བསམ་བློ་ཡག་པོ་ཞིག་བཏང་དགོས་རེད་མ་གཏོགས་རྒྱལ་བ་རིན་པོ་ཆེའི་དགོངས་པ་དང་འགལ་བའི་གི་ལས་ཀ་ཅིག་འགྲོ་ཡོང་སོང་ན་ཨ་ནི་ད་ག་རྒྱལ་བ་རིན་པོ་ཆེ་ཁ་ལ་ཁྱེར་གཅིག་བྱེད་མཁན་གཉིས་བྱེད་མཁན་ཞུ་བ་བཤད་ཡོད་དུས་ང་ལ་ང་ཚོ་འདི་རེད་བསམ་གྱི་འོས་བླུག་ག་བྱས་ད་མཐོང་སོང་ང་ག་རེ་བྱུང་སོང་། ལོ་8 ནང་ལ་ག་རེ་བྱུང་སོང་ད་ང་ཚོ། མོ་གོ་ཡེ། ཨ་མི་རི་ཀ་དེ་ག་ཚ་ག་རེ་མི་མང་གི་ཨ་མི་རི་ཀ་མི་མང་དང་ད་ག་རེ་དེ་ནི་ད་སྙིང་རྗེ་ཕྱི་རྒྱལ་མི་མང་ཚོ་དཀའ་ལས་རྒྱབ་རྒྱབ་པའི་ཁྲག་སོང་སྣ་སོགས་པེ་ཤ་དེ་གི་དེ་འདམ་དང་རྩིག་པའི་སྒང་ལ་ཡ་བྱུག་ཡོང་སོང་ང་ད། ཡིག་བསམ་བཏང་དགོས་རེད་བ་ང་ཚོ། དེ་འདྲ་མ་རེད་བ། སྐོར་གི་འཇུག་མ་རེད་བ་ང་ཚོ། དངོས་གནས་བསམ་བློ་ཡག་པོ་བཏང་ན། ད། ག་རེ་བྱུང་ཁང་པ་ར་རྒྱབ་ཀྱི་ཨ་བོ་ར་རྒྱུམ་བསྡད་སོང་ང་། ཨ་ནི་མོ་གོ་ཡི་ག་ཚ་ག་གནམ་གྲུ་ནི་ག་ཚ་ག་ལ་ཡག་མ་ཅིག་ཁ་ལག་ཟ་འཁྱམ་ཅིག་བསྡད་སོང་ང་། ང་ཚོ་སོ་སོ་དོན་དག་བཟོ་བ་འགྲོ་གི་འདུག་བ། དེ་རྩ་དོན་གང་མིན་པ་གསལ་པོ་རེད་བ། རྩ་དོན་ག་རེ་འགྲུབ་ཡོད་རེད་ད། ཨོ་དེ་གའི་ཚང་མ་ལ་ངས་དེ་རེ་སྡོམ་གྱིས་རྒྱག་ཡོད་ད། ང་ཚོ་2019ནང་ལ་ག་རེ་བྱུང་སོང་ད། ད་ལྟ་བར་ལོ་8 ད་2019ནང་དེ་རིང་ཏ་རིག་27ལ་ག་རེ་བཏོན་སོང་ག་རེ་བྱུང་སོང་། ཨོ་དེ་རིང་ངས་དེ་སྡོམ་རྒྱག་ཡོད་ད། ང་ཚོ་ལོ་གསར་བ་སླེབས་རོགས་བྱེད་ཀྱི་འདུག་བ། ད་ང་ཚོ་ལོ་གསར་བ་ནས་བསམ་བློ་བཏང་ན་དངོས་གནས་གཅིག་སྲིད་སྐྱོང་སླེབས་པ་ནས་སྲིད་སྐྱོང་དངོས་གནས་དྲང་གནས་མི་སྤུས་དག་པོ་ཅིག་དང་མི་དངོས་གནས་སྤུས་ཚད་ལྡན་པ་ཅིག་ཡིན་གཅིག་མིན་གཅིག་ཨ་མི་རི་ཀ་ཧར་ཝར་དང་ཡེལ་འགྲོ་དགོས་ཀྱི་མི་འདུག་ང་རང་ཚོ་རང་གི་བོད་མི་གི་དངོས་གནས་གཅིག་ད་ཡ་རབས་བཟང་སྤྱོད་ཀྱི་ཨེ་འདྲས་ཀྱི་ཤེས་འཇོན་གཉིས་ལྡན་གྱི་མི་ཞིག་དགོས་འདུག་གལ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་མཁན་ཅིག་རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་སྒྲུབ་ཐུབ་མཁན་ཅིག་དེ་འདྲས་ཀྱི་མི་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ག་ཅིག་དངོས་གནས་ཅིག་ད་ཧར་ཝར་ཁྱེར་ཅིག་གིས་ད་ང་ཚོ་ག་རེ་སྟོན་ཧར་ཝར་འབུམ་རམས་པ་ག་རེ་ཁྱེར་ཡ་འདུག་ཨ་རི་འབུམ་རམས་པའི་ལག་འཁྱེར་ཅིག་སྟོན་ཡ་མི་འདུག་བ། ད་ངས་སྐད་ཆ་དྲང་པོ་ཡིན་ད། ངས་དེ་རིང་ངས་མ་དགའ་ནས་ཞུ་གི་མེད་ད། མ་བི་ཤེས་སོང་ང་ཚོ་ལ་ཡ་ཧ་ལས་པས། འབུམ་རམས་པའི་ལག་འཁྱེར་ཅིག་སྟོན་ཡ་མི་འདུག་ཨ་ལས་མིང་ཁྱེར་མིང་དེ་ཨ་ནི་བློ་བཟང་སེང་གེ་རེད་མི་འདུག་སངས་རྒྱས་རེད་འདུག་བ། ད་ང་ད་དེབ་ལྗང་ཁུ་མཐོང་ཡ་ཡོད་བ། ད་ལྟ་ཡིན་ན་པར་ཡོད་བ། དེ་འདྲའི་གཅིག་གི་དངོས་གནས་མ་བི་སྤྱི་ཚོགས་ནང་ལ་མ་བི་བཤད་ནས་ད་ལོས་རྒྱུགས་བསྡད་དགོས་བ་རེད་བ། ད་ག་བ་སླེབས་སོང་དེ་ག་དེ། དངོས་གནས་ང་ཚོ་ཏིག་ནད་ཁྱབ་ཡ་ར་ཅིག་འདུག་བས། ད་དེ་འདྲ་མ་བི་བཤད་ནས། རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་བཏང་། རྒྱལ་བ་རིན་པོ་ཆེ་ལ་མགོ་སྐོར་བཏང་ན་སངས་རྒྱས་ཐམས་ཅད་ལ་མགོ་སྐོར་བཏང་བ་ཆགས་ཀྱི་ཡོད་རེད་ད་དེ་ག་དེ། བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཚོ་དངོས་གནས་དྲང་གནས་ད་དུ་མི་ལྷག་པར་དུ་སྲིད་སྐྱོང་གི་རྒྱབ་སྐྱོར་བྱེད་མཁན་ཚོ་བསམ་བློ་ཡག་པོ་བཏང་རོགས་བྱེད། བོད་མིའི་རྩ་དོན་ལ་ཕན་གྱི་བོད་མིའི་རྩ་དོན་ལ་ཅིག་ཤ་ཚ་ཅིག་ཡོད་ན། རྒྱལ་བ་རིན་པོ་ཆེ་ལ་ཤ་ཚ་ཅིག་ཡོད་ན་དེ་རིང་ངས་འདི་ཞུ་གི་ཡོད་ད། རྐང་བཙུགས་ནས་རེད་བ། ད་རིང་པོར་བྱས་སོང་། དངོས་གནས་ད་ངས་ད་རེས་ལོ་མཇུག་འདི་ལ་ཡང་ངས་སྐད་ཆ་འདི་མ་བཤད་རང་བཤད་ཆགས་སོང་རེད་བ། དངོས་གནས་ད་ང་ཚོ་ཅིག་དེ་འདྲས་མ་རེད། རྒྱལ་བ་རིན་པོ་ཆེ་གི་ཞལ་ནས་ཅིག་གང་འདྲ་བོད་མིའི་རྩ་དོན་སྒྲུབ་ཐུབ་མཁན་མི་ཅིག་ཡོང་ཅིག་ཞུ་བོ་ཁ་བ་ར་གང་བཤད་འགྲོ་བ་ཡིན་ན་ད་ང་ཚོ་སྲིད་དང་ལོ་15ནང་ལོ་8 9ནང་ལ་ག་རེ་བྱུང་སོང་ད་ང་ཚོ་དེའི་ང་ཚོའི་ཉམས་མྱོང་གཞི་ལ་བཞག་ནས་ཨ་ནི་མ་འོངས་པ་ལ་ང་ཚོ་ཏན་ཏན་ད་མི་ཡག་པོ་གདམ་དགོས་ཡ་ཅིག་རེད་བ། ལྷག་མ་དེ་ལ་ཡ་སྲིད་སྐྱོང་གིས་ད་ལྟ་བར་ད་ང་ཚོ་ལ་མགོ་སྐོར་བཏང་། ད་རེས་བཅད་ཁྲ་གི་སོ་སོའི་ཞུ་སྟངས་འདི་ལ་གཟིགས་དང་ག་འདྲ་བྱུང་སོང་། ཨོ་འདི་གི་འདི་ང་ཚོ་དགོངས་པ་བཞེས་བྱས་གང་ལྟར་ཉམས་མྱོང་འདིར་བཞག་ནས་ང་ཚོ་བཞག་ནས་ད་ནི་ད་ང་ཚོ་མ་འོངས་པ་ལ་ཡ་གོམ་པ་སྤོས་སྟངས་འདི་ཡག་པོ་ཞིག་སྤོས་དགོས་ཀྱི་འདུག་བསམ་གྱི་ངས་འདི་ཞུ་འདོད་བྱུང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་རྗེས་མ་མཇལ་ཆོག་པ་བྱེད། ཨ་ནི་ལོ་གསར་པ་ལ་མི་ངའི་བརྙན་འཕྲིན་གཟིགས་མཁན་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས།